རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། གཅིག་མིན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་བཟང་པོ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེར་སྔོ་མཆུ་ནི་འབྱེད་བྱེད། པདྨའི་ལྗགས་གཉིས་རྣམ་པར་བརྒྱན་མ། སྤྱན་མ་36་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་མཆོག་ཡིད་བརྙེས་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་གཉིས་ཀྱིས། སྟོད་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་གསུམ་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་བཀོད་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མིག་ལ་བཟང་པོ། ལྷོ་ནག་ན་སོགས་དབང་ཕྱུག་སྤྱོད་མ། འབྱུང་པོ་རི་ལ་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་སྒྲ་དང་དཔལ་གྱི་ཕ་རོལ་འཁྲུག་ཀུན་རབ་ཏུ་འཇོམས་མ། གཡས་བརྐྱང་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་གཉིས་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་ཀུན་འབྱུང་གསུང་མཚུངས་མཆོག་སྦྱིན། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། རང་གི་འོད་ཀྱིས་བསོད་ནམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ནོར་གྱི་ཕྲེང་བ་སྤེལ་མ། བཞད་པ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་ཁེངས་པའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། ཐག་པར་ཤིན་ཏུ་རབ་གསལ་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བྱེད། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་སྔོ་ལ་ལྕགས་ཀྱི། དེ་བཞིན་ནུས་ཀྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམ་གཉིས་བརྒྱན་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། ངག་གི་བདེ་གཤེགས་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་ཀུན་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་གིས་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གིས་བརྣབ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གསུང་ཡིན་རྣམ་པའི། རི་དྭགས་མདའ་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་དཔལ་གྱི་ཡི་གེས། བདུད་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་གཙུག་ན་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གུས་ཕྱག་དགའ་བ་བརྗིད་ཀྱིས། ཚུལ་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་ནི་བུ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རེག་མི་སེལ་མ། ཕྱག་འཚལ་དེ་ནི་བསོད་ནམས་བཀོད་པའི། ཞི་བའི་མཐུ་དང་དབྱངས་དང་ལྡན་མ། དུང་དང་རོ་ལ་གནོད་སྦྱིན་ཚོགས་རྣམས། བཅོམ་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་ངག་གིས་བཀོད་པ་དེ་དང་། ཕྱག་འཚལ་བ་ཉིད་21། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། གཅིག་མིན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་བཟང་པོ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེར་སྔོ་མཆུ་ནི་འབྱེད་བྱེད། པདྨའི་ལྗགས་གཉིས་རྣམ་པར་བརྒྱན་མ། སྤྱན་མ་36་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་གཉིས་ཀྱིས། སྟོད་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་གསུམ་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་བཀོད་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མིག་ལ་བཟང་པོ། ལྷོ་ནག་ན་སོགས་དབང་ཕྱུག་སྤྱོད་མ། འབྱུང་པོ་རི་ལ་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་སྒྲ་དང་དཔལ་གྱི་ཕ་རོལ་འཁྲུག་ཀུན་རབ་ཏུ་འཇོམས་མ། གཡས་བརྐྱང་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་གཉིས་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་ཀུན་འབྱུང་གསུང་མཚུངས་མཆོག་སྦྱིན། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། རང་གི་འོད་ཀྱིས་བསོད་ནམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ནོར་གྱི་ཕྲེང་བ་སྤེལ་མ། བཞད་པ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་ཁེངས་པའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། ཐག་པར་ཤིན་ཏུ་རབ་གསལ་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བྱེད། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་ ལྕགས་ཟ་ས་གཞི་ངོས་ལ་ལྕགས་ཀྱི། དེ་སྐད་སྣོད་ཀྱི་ཞབས་ཀྱི་གདོང་མ། སྤྲོས་ནས་དྲན་འཛིན་ཡི་གེ་ཧཱུྃ་གི། རིམ་པ་དུམ་བུ་རྣམ་གཉིས་བརྒྱན་མ། ལྕགས་ཟ་བདེ་མ་དགེ་མ་ཞན་མ། སྔགས་མཁན་བདེ་གཤེགས་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ལྕགས་ཟ་ཀུན་ནས་ཀུན་རབ་དགའ་བའི། སྒྲ་ཡིས་ལྷུན་གཉིས་རབ་ཏུ་བརྒྱན་མ། ཡི་གེ་10་པའི་སྔགས་ཀྱིས་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ལྕགས་ཟ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ལྕགས་ཟ་ལྷ་ཡི་གསུང་ཡིན་རྣམ་པའི། རི་དྭགས་མདའ་ཕྲན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་དཔལ་གྱི་ཡི་གེ། དུག་རྣམས་མ་ལུས་པར་ནི་སེལ་མ། ལྕགས་ཟ་ལྷ་ཡི་གཟུགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གུས་བྱེད་དགའ་བ་བྱེད་ཀྱི། རྩུབ་དང་རྨི་ལམ་ངན་པ་སེལ་མ། ལྕགས་ཟ་ཉི་མ་ཟླ་བ་རྒྱས་པའི། ལྕེ་ནི་བུ་ལ་ཧཱུྃ་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རེ་མི་སེལ་མ། ལྕགས་ཟ་དེ་ནི་བསོད་ནམས་བཀོད་པའི། ཞི་བའི་མཐུ་དང་དབྱངས་དང་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། བཅོམ་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བཀོད་པ་དེ་དང་། ཕྱག་འཚལ་བ་ཉིད་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གཅིག་གེ་སར་བྱེ་བ་ལྷན་ནི་འབྱུང་མ། ལྕགས་ཟ་སྟོན་གྱི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་གསུམ་མགོན་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ལྕགས་ཟ་སེང་གདོང་མཆུ་ནི་འབྱེད་བྱེད། པདྨའི་ལྗགས་གཉིས་རྣམ་པར་བརྒྱན་མ། སྤྱན་མ་36་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ལྕགས་ཟ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་པར་ལུས་སྦྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ལྕགས་ཟ་ཏུཏྟཱ་ར་ཧཱུྃ་ཉིད་ཀྱིས། དུག་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་གཏུམ་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་བཀོད་པ་ཉིད་མ། ལྕགས་ཟ་བརྒྱ་བྱིན་མི་ལ་བཟང་པོ། ལྷ་ལྔ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱི་གདོན་ནི་འདོན་མ། ལྕགས་ཟ་ཁྲ་དེ་ཁྲ་དང་བེ་ཅོན། ཕ་རོལ་འཁྲུག་ཀུན་རབ་ཏུ་འཇོམས་མ། ཡིད་ཀྱང་ཡུལ་ཀྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ལྕགས་ཟ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ལྕགས་ཟ་ཁུ་འཕྲང་སུམ་རྩེན་མཆོག་གི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། ཧྲཱིཿ་གི་འོད་ཀྱིས་བསོད་ནམས་འཁྲུག་མ། ལྕགས་ཟ་རབ་ཏུ་དགའ་བ་བྱེད་པའི། དབུ་རྒྱན་སྣོད་ཀྱི་ཕྲེང་བ་སྤེལ་མ། ཞེས་པ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ལྕགས་ཟ་ས་གཞི་ཀུན་གྱི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ལྕགས་ཟ་ཟླ་བའི་དུམ་བུ་ཅན། འགེམས་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་སྒྲོ་ནི་འོད་དཔག་མེད་ལས། ཐག་པར་ཤིན་ཏུ་རབ་གསལ་མ། ལྕགས་ཟ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། ཡིད་ཀྱང་ཡུལ་ཀུན་ཀུན་ནས་བསྐོར་བྱེད། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ལྕགས་ཟ་ས་གཞི་ངོས་ལ་ལྕགས་ཀྱི། དེ་སྐད་སྣོད་ཀྱི་ཞབས་ཀྱི་གདོང་མ། སྤྲོས་ནས་དྲན་འཛིན་ཡི་གེ་ཧཱུྃ་གིས། རིམ་པ་དུམ་བུ་རྣམ་གཉིས་བརྒྱན་མ། ལྕགས་ཟ་བདེ་མ་དགེ་མ་ཞན་མ། སྔགས་མཁན་བདེ་གཤེགས་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ལྕགས་ཟ་ཀུན་ནས་ཀུན་རབ་དགའ་བའི། སྒྲ་ཡིས་ལྷུན་གཉིས་རབ་ཏུ་བརྒྱན་མ། ཡི་གེ་10་པའི་སྔགས་ཀྱིས་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ལྕགས་ཟ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ལྕགས་ཟ་ལྷ་ཡི། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གཅིག་གེ་སར་བྱེ་བ་ལྷན་ནི་འབྱུང་མ། ལྕགས་ཟ་སྟོན་གྱི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་གསུམ་མགོན་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ལྕགས་ཟ་སེང་གདོང་མཆུ་ནི་འབྱེད་བྱེད། པདྨའི་ལྗགས་གཉིས་རྣམ་པར་བརྒྱན་མ། སྤྱན་མ་36་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ལྕགས་ཟ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་པར་ལུས་སྦྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ལྕགས་ཟ་ཏུཏྟཱ་ར་ཧཱུྃ་ཉིད་ཀྱིས། དུག་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་གཏུམ་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་བཀོད་པ་ཉིད་མ། ལྕགས་ཟ་བརྒྱ་བྱིན་མི་ལ་བཟང་པོ། ལྷ་ལྔ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱི་གདོན་ནི་འདོན་མ། ལྕགས་ཟ་ཁྲ་དེ་ཁྲ་དང་བེ་ཅོན། ཕ་རོལ་འཁྲུག་ཀུན་རབ་ཏུ་འཇོམས་མ། ཡིད་ཀྱང་ཡུལ་ཀྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ལྕགས་ཟ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ལྕགས་ཟ་ཁུ་འཕྲང་སུམ་རྩེན་མཆོག་གི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། ཧྲཱིཿ་གི་འོད་ཀྱིས་བསོད་ནམས་འཁྲུག་མ། ལྕགས་ ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ནོར་གྱི་ཕྲེང་བ་སྤེལ་མ། བཞད་པ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་ཀུན་གྱི་མཛོད་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། སྤྲོ་ནས་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། ཐག་པར་ཤིན་ཏུ་རབ་གསལ་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བྱེད། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཀུན་ལ་ལྕགས་ཀྱུ། དེ་བཞིན་ནུས་ཀྱི་ཞབས་ཀྱིས་བརྡུང་མ། སྤྲོ་ནས་སྤྱན་གཟིགས་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམ་གཉིས་བརྒྱན་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། ངག་གི་བདེ་གཤེགས་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་ཀུན་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་སྔགས་ཀྱིས་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གསུང་ཡིན་རྣམ་པའི། རི་དྭགས་མདའ་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་དཔལ་གྱི་ཡི་གེས། བདུད་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་གཙུག་ན་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གུས་ཕྱག་དགའ་བ་བརྗིད་ཀྱིས། རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་ནི་བུ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རེ་མིག་སེལ་མ། ཕྱག་འཚལ་དེ་ནི་བསོད་ནམས་བཀོད་པས། ཞི་བའི་གདུགས་དང་དབྱངས་དང་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། བཅོམ་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྐུལ་བ་དེ་དང་། ཕྱག་འཚལ་བ་ཉིད་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་གསུམ་ཀུན་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེང་གེ་མཆུ་ནི་འབྱེད་བྱེད། པདྨའི་ལྗགས་ནི་རྣམ་པར་བརྒྱན་མ། སྤྱན་མ་36་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་པར་ལུས་སྦྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེས། སྟོང་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མི་ལ་བཟང་པོ། ལྷོ་ང་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱི་གདོན་ནི་འདུལ་མ། ཕྱག་འཚལ་ཁྲ་དང་ཁྲ་དང་བེ་ཅོན། ཕ་རོལ་འཁྲུག་ཀུན་རབ་ཏུ་འཇོམས་མ། གཡས་བརྐྱང་གཡོན་བསྐུམ་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་ཁུ་འཕྲིན་གསུམ་མཚོན་མཆོག་སྦྱིན། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། རང་གི་འོད་ཀྱིས་བསོད་ནམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ནོར་གྱི་ཕྲེང་བ་སྤེལ་མ། བཞད་པ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་ཀུན་གྱི་མཛོད་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། སྤྲོ་ནས་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། ཐག་པར་ཤིན་ཏུ་རབ་གསལ་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བྱེད། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཀུན་ལ་ལྕགས་ཀྱུ། དེ་བཞིན་ནུས་ཀྱི་ཞབས་ཀྱིས་བརྡུང་མ། སྤྲོ་ནས་སྤྱན་གཟིགས་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམ་གཉིས་བརྒྱན་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། ངག་གི་བདེ་གཤེགས་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་ཀུན་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་སྔགས་ཀྱིས་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གསུང་ཡིན་རྣམ་པའི། རི་དྭགས་མདའ་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་དཔལ་གྱི་ཡི་གེས། བདུད་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་གཙུག་ན་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གུས་ཕྱག་དགའ་བ་བརྗིད་ཀྱིས། རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་ནི་བུ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རེ་མིག་སེལ་མ། ཕྱག་འཚལ་དེ་ནི་བསོད་ནམས་བཀོད་པས། ཞི་བའི་གདུགས་དང་དབྱངས་དང་ལྡན་མ། གདོན་དང་རོ་ལངས་གནོད་སྦྱིན་ཚོགས་རྣམས། བཅོམ་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྐུལ་བ་དེ་དང་། ཕྱག་འཚལ་བ་ཉིད་21། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། གཅིག་ཀུན་གསུམ་ཀུན་ཆོས་ཀྱི་ཞལ་གྱིས། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་གསུམ་ཀུན་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེང་གོང་ཆུ་ནི་འབྱེད་བྱེད། པདྨའི་ལྗགས་གཉིས་རྣམ་པར་བརྒྱན་མ། སྤྱན་མ་36་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཉིད་ཀྱིས། སྟོང་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་གསུམ་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་བཀོད་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མིག་ལ་བཟང་པོ། ལྷ་ལྔ་རྣམས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རི་ལ་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱི་གདོན་ནི་འདུལ་མ། ཕྱག་འཚལ་སྒྲ་དང་དཔལ་གྱི་ཕ་རོལ་འཁྲུག་ཀུན་རབ་ཏུ་འཇོམས་མ། གཡས་བརྐྱང་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་མཆོག་སྦྱིན། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱིས་བསོད་ནམས་སྒྲུབ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ནོར་གྱི་ཕྲེང་བ་སྤེལ་མ། ཞི་བ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་ཁེངས་པའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་སྒྲོ་ནི་འོད་དཔག་མེད་ལས། ཐག་པར་ཤིན་ཏུ་རབ་གསལ་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བྱེད། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་བགྱིས། དེ་བཞིན་ནུས་ཀྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམ་གཉིས་བརྒྱན་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། ངག་གི་བདེ་གཤེགས་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་ཀུན་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་སྔགས་ཀྱིས་བསྐུལ་བའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གིས་བརྣབ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་བསོད་ནམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་བཟོ་ཡི་རྣམ་པའི། རི་དྭགས་མདའ་ཅན་ཕྱག་ན་བསྣམས་མ། ཏཱ་ར་20་དཔལ་གྱི་ཡི་གེ། བདུད་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་གཙུག་ན་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་ཀུན་བྱེད་དགའ་བ་བརྗིད་ཀྱི། ཚུལ་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་ནི་བུ་ལ་འོད་རབ་གསལ་མ། ཧ་ར་20་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རེ་མེ་སེལ་མ། ཕྱག་འཚལ་དེ་ནི་བསོད་ནམས་བཀོད་པའི། ཞི་བའི་གདུགས་དང་དབྱངས་དང་ལྡན་མ། དུང་དང་རོ་ལངས་གནོད་སྦྱིན་ཚོགས་རྣམས། བཅོམ་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྐུལ་བ་དེ་དང་། ཕྱག་འཚལ་བ་ནི་21། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། གཅིག་ཀུན་གསུམ་ཀུན་ཆོས་ཀྱི་ཞལ་གྱིས། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་གསུམ་ཀུན་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེང་གོང་ཆུ་ནི་འབྱེད་བྱེད། པདྨའི་ལྗགས་གཉིས་རྣམ་པར་བརྒྱན་མ། སྤྱན་མ་36་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཉིད་ཀྱིས། སྟོང་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་གསུམ་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་བཀོད་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མིག་ལ་བཟང་པོ། ལྷ་ལྔ་རྣམས་སུ་དབང་ཕྱུག་སྤྱོད་མ། འབྱུང་པོ་རི་ལ་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱི་གདོན་ནི་འདུལ་མ། ཕྱག་འཚལ་སྒྲ་དང་དཔལ་གྱི་ཕ་རོལ་འཁྲུག་ཀུན་རབ་ཏུ་འཇོམས་མ། གཡས་བརྐྱང་གཡོན་བསྐུམ་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་མཆོག་སྦྱིན། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱིས་བསོད་ནམས་སྒྲུབ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ནོར་གྱི་ཕྲེང་བ་སྤེལ་མ། ཞི་བ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་ཁེངས་པའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་སྒྲོ་ནི་འོད་དཔག་མེད་ལས། ཐག་པར་ཤིན་ཏུ་རབ་གསལ་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བྱེད། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་ ཕྱག་འཚལ་ས་གཞིའི་ངོས་ལ་ལྕགས་ཀྱུ། དེ་བཞིན་གནོད་སྦྱིན་ཞབས་ཀྱིས་བརྡུངས་མ། སྤྲོས་ནས་སྤྱན་གཟིགས་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམ་གཉིས་བརྒྱན་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། ངག་གི་བདེ་གཤེགས་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་ཀུན་རབ་དགའ་བའི། སྒྲ་ཡིས་ལྷུན་གཉིས་རབ་ཏུ་བརྒྱན་མ། ཡི་གེ་10་པའི་ངག་གིས་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མནྡ་ར་གཏུམ་པའི་རྗེ། འཇིག་རྟེན་བསོད་ནམས་ཡིད་འོང་ཉིད་མ། ཕྱག་འཚལ་ལྷ་ཡི་གསུང་ཡིན་རྣམ་པའི། རི་དྭགས་མདངས་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་དཔལ་གྱི་ཡི་གེས། བདུད་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་གཟུགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གུས་ཕྱག་དགའ་བ་བརྗིད་ཀྱིས། ཚུལ་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་ནི་བུ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རེ་མེ་སེལ་མ། ཕྱག་འཚལ་དེ་ནི་བསོད་ནམས་བཀོད་པའི། ཞི་བའི་གདུགས་དང་དབྱངས་དང་ལྡན་མ། དུང་དང་རོ་ལངས་གནོད་སྦྱིན་ཚོགས་རྣམས། བཅོམ་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་ངག་གིས་བཀོད་པ་དེ་དང་། ཕྱག་འཚལ་བ་ཉིད་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལྷུན་གཉིས་འབྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་བསམ་ཀུན་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེར་སྔོ་ཆུ་ནི་འབྱེད་བྱེད། པདྨའི་ཕྱག་གཉིས་རྣམ་པར་བརྒྱན་མ། སྦྱིན་པ་སོགས་16་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེས། སྟོང་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མི་ལ་བཟང་པོ། ལྷོ་རྔ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱི་གདོན་ནི་འདུལ་མ། ཕྱག་འཚལ་སྒྲ་དང་དཔལ་གྱི། ཕ་རོལ་འཁྲུག་ཀུན་རབ་ཏུ་འཇོམས་མ། གཡས་བརྐྱང་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་གཉིས་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་ཀུན་འབྱུང་གསུང་མཚུངས་མཆོག་གི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། ཧྲཱིཿ་གི་འོད་ཀྱིས་བསོད་ནམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ནོར་གྱི་ཕྲེང་བ་སྤེལ་མ། ཞེས་པ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་ཀུན་ངོས་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། ཐག་པར་ཤིན་ཏུ་རབ་གསལ་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བྱེད། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ལྕགས་ཀྱུ། དེ་བཞིན་གནོད་སྦྱིན་ཞབས་ཀྱིས་བརྡུངས་མ། སྤྲོས་ནས་སྤྱན་གཟིགས་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམ་གཉིས་བརྒྱན་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། ངག་གི་བདེ་གཤེགས་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་ཀུན་རབ་དགའ་བའི། སྒྲ་ཡིས་ལྷུན་གཉིས་རབ་ཏུ་བརྒྱན་མ། ཡི་གེ་10་པའི་ངག་གིས་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མནྡ་ར་གཏུམ་པའི་རྗེ། འཇིག་རྟེན་བསོད་ནམས་ཡིད་འོང་ཉིད་མ། ཕྱག་འཚལ་ལྷ་ཡི་གསུང་ཡིན་རྣམ་པའི། རི་དྭགས་མདངས་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་དཔལ་གྱི་ཡི་གེས། བདུད་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་གཟུགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གུས་ཕྱག་དགའ་བ་བརྗིད་ཀྱིས། ཚུལ་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་ནི་བུ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རེ་མེ་སེལ་མ། ཕྱག་འཚལ་དེ་ནི་བསོད་ནམས་བཀོད་པའི། ཞི་བའི་གདུགས་དང་དབྱངས་དང་ལྡན་མ། དུང་དང་རོ་ལངས་གནོད་སྦྱིན་ཚོགས་རྣམས། བཅོམ་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་ངག་གིས་བཀོད་པ་དེ་དང་། ཕྱག་འཚལ་བ་ཉིད་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལྷུན་གཉིས་འབྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་བསམ་ཀུན་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེར་སྔོ་ཆུ་ནི་འབྱེད་བྱེད། པདྨའི་ཕྱག་གཉིས་རྣམ་པར་བརྒྱན་མ། སྦྱིན་པ་སོགས་16་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེས། སྟོང་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མི་ལ་བཟང་པོ། ཀླུ་ལྔ་ནགས་སུ་དབང་ཕྱུག་རྒྱུ་མ། འབྱུང་པོ་རི་ལ་དྲི་ཟ་རྣམས་དང་། གནོད་སྦྱིན་ཚིག་གིས་དོན་ནི་སྟོན་མ། ཕྱག་འཚལ་ཁྲ་དེ་ལྕགས་དང་བལ་གྱི། བ་རུ་སྤྲུལ་སྐུ་རབ་ཏུ་རྒྱུ་མ། གཡས་བརྐྱང་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་ཀུན་འབྱུང་གསུམ་མཚོན་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། རང་གི་འོད་ཀྱིས་བསོད་ནམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ནོར་གྱི་ཕྲེང་བ་སྤེལ་མ། ཞེས་པ་རབ་བྱེད་ཏུ་ཏཱ་ར་ཡི། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་ཀུན་ངོས་མཚོན་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། ཐག་པར་ཤིན་ཏུ་རབ་གསལ་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བྱེད། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ལྕགས་ཀྱི། དེ་སྐད་ནུས་ཀྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམ་གཉིས་བརྒྱན་མ། ཕྱག་འཚལ་བདེ་མ་དགེ་མ་ཤེས་མ། ངག་གི་བདེ་གཤེགས་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་དབྱངས་དང་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་ཀུན་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་གིས་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གིས་བརྣབ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་བསོད་ནམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གསུང་ཡིན་རྣམ་པའི། རི་དྭགས་མདའ་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་དཔལ་གྱི་ཡི་གེ། བདུད་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་གཟུགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གུས་ཕྱག་དགའ་བ་བརྗིད་ཀྱིས། རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་ནི་བུ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུ་ཏཱ་ར་ཡིས། ཤིན་ཏུ་དྲག་པོའི་རེ་མིག་སེལ་མ། ཕྱག་འཚལ་དེ་ནི་བསོད་ནམས་བཀོད་པའི། སྐྱེ་བའི་བདུད་དང་དབྱངས་དང་ལྡན་མ། དུང་དང་རོ་ལངས་གནོད་སྦྱིན་ཚོགས་རྣམས། བཅོམ་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་ངག་གིས་བཀོད་པ་དེ་དང་། ཕྱག་འཚལ་བ་ཉིད་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་གསུམ་མགོན་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེང་ལྕམ་མཆུ་ནི་འབྱེད་བྱེད། པདྨའི་ལྗགས་ནི་རྣམ་པར་བརྒྱན་མ། སྤྱན་མ་36་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུ་ཏཱ་ར་ཧཱུྃ་ཉིད་ཀྱིས། སྟོད་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མི་ལ་བཟང་པོ། ཀླུ་ལྔ་ནགས་སུ་དབང་ཕྱུག་རྒྱུ་མ། འབྱུང་པོ་རི་ལ་དྲི་ཟ་རྣམས་དང་། གནོད་སྦྱིན་ཚིག་གིས་དོན་ནི་སྟོན་མ། ཕྱག་འཚལ་ཁྲ་དེ་ལྕགས་དང་བལ་གྱི། བ་རུ་སྤྲུལ་སྐུ་རབ་ཏུ་རྒྱུ་མ། གཡས་བརྐྱང་གཡོན་བསྐུམ་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་ཀུན་འབྱུང་གསུམ་མཚོན་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། རང་གི་འོད་ཀྱིས་བསོད་ནམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ནོར་གྱི་ཕྲེང་བ་སྤེལ་མ། ཞེས་པ་རབ་བྱེད་ཏུ་ཏཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་ཀུན་ངོས་མཚོན་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། ཐག་པར་ཤིན་ཏུ་རབ་གསལ་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བྱེད། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ལྕགས་ཀྱི། དེ་སྐད་ནུས་ཀྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམ་གཉིས་བརྒྱན་མ། ཕྱག་འཚལ་བདེ་མ་དགེ་མ་ཤེས་མ། ངག་གི་བདེ་གཤེགས་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་དབྱངས་དང་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་ཀུན་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་གིས་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གིས་བརྣབ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་བསོད་ནམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གསུང་ཡིན་རྣམ་པའི། རི་དྭགས་མདའ་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་དཔལ་གྱི་ཡི་གེ། བདུད་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་གཟུགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གུས་ཕྱག་དགའ་བ་བརྗིད་ཀྱིས། རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་ནི་བུ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུ་ཏཱ་ར་ཡིས། ཤིན་ཏུ་དྲག་པོའི་རེ་མིག་སེལ་མ། ཕྱག་འཚལ་དེ་ནི་བསོད་ནམས་བཀོད་པའི། སྐྱེ་བའི་བདུད་དང་དབྱངས་དང་ལྡན་མ། དུང་དང་རོ་ལངས་གནོད་སྦྱིན་ཚོགས་རྣམས། བཅོམ་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྐུལ་བ་འདི་དང་། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གཅིག་གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ་གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་གསུམ་མགོན་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེང་གེ་མཆུ་ནི་འབྱེད་བྱེད། པདྨའི་ལྗགས་གཉིས་རྣམ་པར་བརྒྱན་མ། སྤྱན་མ་36་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་གཉིས་ཀྱིས། སྟོང་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་གསུམ་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་བཀོད་པ་ནུས་མ། ཕྱག་འཚལ་བརྒྱ་བྱིན་མིག་ལ་བཟང་པོ། ལྷ་ལྔ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རི་ལ་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱི་གདོན་ནི་འདུལ་མ། ཕྱག་འཚལ་སྒྲ་དང་དཔལ་གྱི་ཕ་རོལ་འཁྲུག་ཀུན་རབ་ཏུ་འཇོམས་མ། གཡས་བརྐྱང་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱིས་བསོད་ནམས་སྒྲུབ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ནོར་གྱི་ཕྲེང་བ་སྤེལ་མ། བཞད་པ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱེ་དངོས་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། ཐག་པར་ཤིན་ཏུ་རབ་གསལ་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བྱེད། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ལྕགས་ཀྱུ། དེ་སྐད་ནུས་ཀྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམ་གཉིས་འགེམས་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། ངག་གི་བདེ་གཤེགས་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་ཀུན་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་སྔགས་ཀྱིས་བསྐུལ་བའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གིས་བརྣབ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གསུང་ཡིན་རྣམ་པའི། རི་དྭགས་མདའ་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་དཔལ་གྱི་ཡི་གེས། བདུད་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་གཙུག་ན་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གུས་ཕྱག་དགའ་བ་བརྗིད་ཀྱིས། ཚུལ་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་ནི་བུ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ནི་བསོད་ནམས་བཀོད་པའི། ཞི་བའི་གདུགས་དང་དབྱངས་དང་ལྡན་མ། དུང་དང་རོ་ལངས་གནོད་སྦྱིན་ཚོགས་རྣམས། བཅོམ་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྐུལ་བ་འདི་དང་། ཕྱག་འཚལ་བ་ནི་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གཅིག་གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ་གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་གསུམ་མགོན་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེང་གེ་མཆུ་ནི་འབྱེད་བྱེད། པདྨའི་ལྗགས་གཉིས་རྣམ་པར་བརྒྱན་མ། སྤྱན་མ་36་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་གཉིས་ཀྱིས། སྟོང་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་གསུམ་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་བཀོད་པ་ནུས་མ། ཕྱག་འཚལ་བརྒྱ་བྱིན་མིག་ལ་བཟང་པོ། ལྷ་ལྔ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རི་ལ་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱི་གདོན་ནི་འདུལ་མ། ཕྱག་འཚལ་ཁྲ་དང་བལ་གྱི་ཕ་རོལ་འཁྲུག་ཀུན་རབ་ཏུ་འཇོམས་མ། གཡས་བརྐྱང་གཡོན་བསྐུམ་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱིས་བསོད་ནམས་སྒྲུབ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ནོར་གྱི་ཕྲེང་བ་སྤེལ་མ། བཞད་པ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱེ་དངོས་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ ཅན། མཁྱེན་པ་ཐམས་ཅད་ཤིན་ཏུ་བླར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། ཐག་པར་ཤིན་ཏུ་རབ་གསལ་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བྱེད། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ལྕགས་ཀྱུ། དེ་སྐད་ནུས་ཀྱི་ཞབས་ཀྱིས་བརྡུངས་མ། སྤྲོས་ནས་སྤྱན་གཟིགས་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམ་གཉིས་བརྒྱན་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། ངག་གི་བདེ་གཤེགས་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་ཡང་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་ཀུན་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་སྔགས་ཀྱིས་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གསུང་ཡིན་རྣམ་པའི། རི་དྭགས་མདའ་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་དཔལ་གྱི་ཡི་གེས། བདུད་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་གཙུག་ན་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་སྐུལ་བྱེད་དགའ་བ་བརྗིད་ཀྱིས། གཙོ་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་ནི་བུ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རེ་མེ་སེལ་མ། ཕྱག་འཚལ་དེ་ནི་བསོད་ནམས་བཀོད་པས། སྐྱེ་བའི་བདུད་དང་ཡང་དང་ལྡན་མ། དུང་དང་རོ་ལངས་གནོད་སྦྱིན་ཚོགས་རྣམས། བཅོམ་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྐུལ་བ་དེ་དང་། ཕྱག་འཚལ་བ་ཉིད་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་བསམ་ཀུན་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེར་སྔོ་ཆུ་ནི་འབྱེད་བྱེད། པདྨའི་ལྗགས་ནི་རྣམ་པར་བརྒྱན་མ། སྤྱན་མ་36་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེས། དུག་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མི་ལ་བཟང་པོ། ལྷ་ལྔ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱི་བདུད་ནི་འདུལ་མ། ཕྱག་འཚལ་སྒྲ་དང་དཔལ་གྱི། ཕ་རོལ་འཁྲུག་ཀུན་རབ་ཏུ་འཇོམས་མ། གཡས་བརྐྱང་གཡོན་བསྐུམ་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། རང་གི་འོད་ཀྱིས་བསོད་ནམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ནོར་གྱི་ཕྲེང་བ་སྤེལ་མ། ཞེས་པ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་ཀུན་གྱི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། སྤྲོ་ནས་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན། མཁྱེན་པ་ཐམས་ཅད་ཤིན་ཏུ་བླར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། ཐག་པར་ཤིན་ཏུ་རབ་གསལ་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བྱེད། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ལྕགས་ཀྱུ། དེ་སྐད་ནུས་ཀྱི་ཞབས་ཀྱིས་བརྡུངས་མ། སྤྲོ་ནས་སྤྱན་གཟིགས་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམ་གཉིས་བརྒྱན་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། ངག་གི་བདེ་གཤེགས་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་ཡང་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་ཀུན་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་སྔགས་ཀྱིས་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གསུང་ཡིན་རྣམ་པའི། རི་དྭགས་མདའ་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་དཔལ་གྱི་ཡི་གེས། བདུད་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་གཙུག་ན་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་སྐུལ་བྱེད་དགའ་བ་བརྗིད་ཀྱིས། གཙོ་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་ནི་བུ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རེ་མེ་སེལ་མ། ཕྱག་འཚལ་དེ་ནི་བསོད་ནམས་བཀོད་པས། སྐྱེ་བའི་བདུད་དང་ཡང་དང་ལྡན་མ། དུང་དང་རོ་ལངས་གནོད་སྦྱིན་ཚོགས་རྣམས། བཅོམ་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྐུལ་བ་དེ་དང་། ཕྱག་འཚལ་བ་ཉིད་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་བསམ་ཀུན་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེར་སྔོ་ཆུ་ནི་འབྱེད་བྱེད། པདྨའི་ལྗགས་ནི་རྣམ་པར་བརྒྱན་མ། སྤྱན་མ་36་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ དོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་པ་ལུས་སྦྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཉིད་ཀྱིས། སྟོད་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་གསུམ་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་བཀོད་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མི་ལ་བཟང་པོ། ལྷ་ལྔ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རི་ལ་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲ་དེ་ལྕགས་དང་བེ་ཅོན། ཕ་རོལ་སྤྲུལ་སྐུ་རབ་ཏུ་སྒྲོལ་མ། གཡས་བརྐྱང་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་ཀུན་འབྱུང་གསུང་མཚུངས་མཆོག་སྦྱིན། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། སངས་རྒྱས་ཀྱི་བསོད་ནམས་སྒྲུབ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ནོར་གྱི་ཕྲེང་བ་སྤེལ་མ། ཞི་བ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་སྒྲོ་ནི་འོད་དཔག་མེད་ལས། ཐག་པར་ཤིན་ཏུ་རབ་གསལ་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བྱེད། དགྲ་ཡི་དཔུང་ནི་རྣམ་པར་སྒྲོལ་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་བགྱིས། དེ་སྐད་ནུས་ཀྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམ་གཉིས་བརྒྱན་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། ངག་གི་བདེ་གཤེགས་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་ཀུན་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་གིས་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གིས་བརྣབ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གསུང་ཡིན་རྣམ་པའི། རི་དྭགས་མདའ་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་ཕལ་ཆེར་ཡི་གེས། བདུད་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་གཙུག་ན་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གུས་ཕྱག་དགའ་བ་བརྗིད་ཀྱིས། རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་ནི་བུ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རེ་མིག་སེལ་མ། ཕྱག་འཚལ་དེ་ནི་བསོད་ནམས་བཀོད་པའི། ཞི་བའི་གདུགས་དང་དབྱངས་དང་ལྡན་མ། དུང་དང་རོ་ལངས་གནོད་སྦྱིན་ཚོགས་རྣམས། བཅོམ་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་ངག་གིས་བཀོད་པ་དེ་དང་། ཕྱག་འཚལ་བ་ཉིད་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་བསམ་ཀུན་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེང་གེ་མཆུ་ནི་འབྱེད་བྱེད། པདྨའི་ལྗགས་ནི་རྣམ་པར་བརྒྱན་མ། སྤྱན་མ་36་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་པ་ལུས་སྦྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཉིད་ཀྱིས། སྟོད་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་གསུམ་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་བཀོད་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མི་ལ་བཟང་པོ། ལྷ་ལྔ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རི་ལ་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲ་དེ་ལྕགས་དང་བེ་ཅོན། ཕ་རོལ་སྤྲུལ་སྐུ་རབ་ཏུ་སྒྲོལ་མ། གཡས་བརྐྱང་གཡོན་བསྐུམ་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་ཀུན་འབྱུང་གསུང་མཚུངས་མཆོག་སྦྱིན། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། སངས་རྒྱས་ཀྱི་བསོད་ནམས་སྒྲུབ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ནོར་གྱི་ཕྲེང་བ་སྤེལ་མ། ཞི་བ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་སྒྲོ་ནི་འོད་དཔག་མེད་ལས། ཐག་པར་ཤིན་ཏུ་རབ་གསལ་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བྱེད། དགྲ་ཡི་དཔུང་ནི་རྣམ་པར་སྒྲོལ་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་བགྱིས། དེ་སྐད་ནུས་ཀྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམ་གཉིས་བརྒྱན་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། ངག་གི་བདེ་གཤེགས་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་ཀུན་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་གིས་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གིས་བརྣབ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ལྕགས་ཟངས་ལྷ་ཡི་གསུང་ཡིན་རྣམ་པའི། རི་དྭགས་མདའ་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་དཔལ་གྱི་ཡི་གེ། བདུད་རྣམས་མ་ལུས་པར་ནི་སེལ་མ། ལྕགས་ཟངས་ལྷ་ཡི་གཟུགས་ནང་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གུས་ཕྱག་དགའ་བ་བརྗིད་ཀྱིས། ཚུལ་དང་རྨི་ལམ་ངན་པ་སེལ་མ། ལྕགས་ཟངས་ཉི་མ་ཟླ་བ་རྒྱས་པའི། སྤྱན་ནི་བུ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ལྕགས་ཟངས་འདི་ནི་བསོད་ནམས་བཀོད་པའི། སྐྱེ་བའི་གདུགས་དང་ཡང་དག་ལྡན་མ། དུང་དང་རོ་ལངས་གནོད་སྦྱིན་ཚོགས་རྣམས། བཅོམ་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བཀོད་པ་འདི་དང་། ཕྱག་འཚལ་བ་ཉིད་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། ལྕགས་ཟངས་སྟོན་གྱི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་བསམ་ཀུན་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ལྕགས་ཟངས་སེང་གོང་ཆུ་ནི་འབྱེད་ཀྱི། པདྨའི་ཕྱག་གཉིས་རྣམ་པར་བརྒྱན་མ། སྤྱན་མ་36་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ལྕགས་ཟངས་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ལྕགས་ཟངས་ཏུཏྟཱ་ར་ཧཱུྃ་ཉིད་ཀྱིས། སྟོད་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་གཏུམ་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་བཀོད་པ་ནུས་མ། ལྕགས་ཟངས་བརྒྱ་བྱིན་མི་ལ་བཟང་པོ། ལྷ་ལྔ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱི་གདོན་ནི་འདུལ་མ། ལྕགས་ཟངས་ཁྲ་དེ་ལྕགས་དང་བལ་གྱི། ཕ་རོལ་འཁྲུག་ཀུན་རབ་ཏུ་འཇོམས་མ། གཡས་བརྐྱང་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ལྕགས་ཟངས་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་གཉིས་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ལྕགས་ཟངས་ཁུ་བྱུག་གསུང་མཚུངས་མཆོག་སྦྱིན། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། རང་གི་འོད་ཀྱིས་བསོད་ནམས་འཁྲུག་མ། ལྕགས་ཟངས་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ནོར་གྱི་ཕྲེང་བ་སྤེལ་མ། ཞེས་པ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ལྕགས་ཟངས་ས་གཞི་ཀུན་གྱི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ལྕགས་ཟངས་ཟླ་བའི་དུམ་བུ་ཅན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། ཐག་པར་ཤིན་ཏུ་རབ་གསལ་མ། ལྕགས་ཟངས་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་གྱིས། དགྲ་ཡི་དཔུང་ནི་རྣམ་པར་སྒྲོལ་མ། ལྕགས་ཟངས་ས་གཞི་ངོས་ལ་ལྕགས་ཀྱི། དེ་སྐད་ནུས་ཀྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམ་གཉིས་བརྒྱན་མ། ལྕགས་ཟངས་བདེ་མ་དགེ་མ་ཞི་མ། སྔགས་མཁན་བདེ་གཤེགས་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ལྕགས་ཟངས་ཀུན་ནས་ཀུན་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་སྔགས་ཀྱིས་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ལྕགས་ཟངས་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གིས་བརྣབ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ལྕགས་ཟངས་ལྷ་ཡི་གསུང་ཡིན་རྣམ་པའི། རི་དྭགས་མདའ་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་དཔལ་གྱི་ཡི་གེ། བདུད་རྣམས་མ་ལུས་པར་ནི་སེལ་མ། ལྕགས་ཟངས་ལྷ་ཡི་གཟུགས་ནང་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གུས་ཕྱག་དགའ་བ་བརྗིད་ཀྱིས། ཚུལ་དང་རྨི་ལམ་ངན་པ་སེལ་མ། ལྕགས་ཟངས་ཉི་མ་ཟླ་བ་རྒྱས་པའི། སྤྱན་ནི་བུ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ལྕགས་ཟངས་འདི་ནི་བསོད་ནམས་བཀོད་པའི། སྐྱེ་བའི་གདུགས་དང་ཡང་དག་ལྡན་མ། དུང་དང་རོ་ལངས་གནོད་སྦྱིན་ཚོགས་རྣམས། བཅོམ་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བཀོད་པ་འདི་དང་། ཕྱག་འཚལ་བ་ཉིད་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། ལྕགས་ཟངས་སྟོན་གྱི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་བསམ་ཀུན་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ལྕགས་ཟངས་སེང་གོང་ཆུ་ནི་འབྱེད་ཀྱི། པདྨའི་ཕྱག་གཉིས་རྣམ་པར་བརྒྱན་མ། སྤྱན་མ་36་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ལྕགས་ཟངས་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ལྕགས་ཟངས་ཏུཏྟཱ་ར་ཧཱུྃ་ཉིད་ཀྱིས། སྟོད་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་གཏུམ་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་བཀོད་པ་ནུས་མ། ལྕགས་ཟངས་བརྒྱ་བྱིན་མི་ལ་བཟང་པོ། ལྷ་ལྔ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱི་གདོན་ནི་འདུལ་མ། ལྕགས་ཟངས་ཁྲ་དེ་ལྕགས་དང་བལ་གྱི། ཕ་རོལ་འཁྲུག་ཀུན་རབ་ཏུ་འཇོམས་མ། གཡས་བརྐྱང་གཡོན་བསྐུམ་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ལྕགས་ཟངས་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་གཉིས་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ལྕགས་ཟངས་ཁུ་བྱུག་གསུང་མཚུངས་མཆོག་སྦྱིན། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། རང་གི་འོད་ཀྱིས་བསོད་ནམས་འཁྲུག་མ། ཕྱག་འཚལ་རབ་ཏུ་དཀའ་བ་སྤྱད་པའི། ཨོ་རྒྱན་གྱི་ཕྲེང་བ་འཕེལ་མ། ཞེས་པ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་གང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཅོ་ནེ་རི་ཡ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། ཐག་པར་ཤིན་ཏུ་རབ་གསལ་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བྱེད། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ལྕགས་ཀྱུ། དེ་སྐད་གནོད་བྱེད་ཞབས་ཀྱིས་བརྡུང་མ། ཅོ་ནེ་སྤྱན་གཟིགས་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམ་གཉིས་བརྒྱན་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། ངག་གི་བདེ་གཤེགས་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་ཀུན་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་སྔགས་ཀྱིས་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གིས་བརྣབ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་བསོད་ནམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གསུང་ཡིན་རྣམ་པའི། རི་དྭགས་མདའ་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་པད་ཀྱི་ཡི་གེས། བདུད་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་གཙུག་ན་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་སྐུལ་བྱེད་དགའ་བ་བརྗིད་ཀྱིས། རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་ནི་བུ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རེ་མི་སེལ་མ། ཕྱག་འཚལ་དེ་ནི་བསོད་ནམས་བཀོད་པའི། ཞི་བའི་གདུགས་དང་དབྱངས་དང་ལྡན་མ། དུང་དང་རོ་ལངས་གནོད་སྦྱིན་ཚོགས་རྣམས། བཅོམ་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྐུལ་བ་དེ་དང་། ཕྱག་འཚལ་བ་ཉིད་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་ཀའི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་བསམ་ཀུན་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེང་གེ་ཆུ་ནི་འབྱེད་བྱེད། པདྨའི་ལྗགས་ནི་རྣམ་པར་བརྒྱན་མ། སྤྱན་མ་36་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་པར་ལུས་སྦྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེས། སྟོང་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མི་ལ་བཟང་པོ། ལྷ་ལྔ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱི་གདོན་ནི་འདུལ་མ། ཕྱག་འཚལ་སྐྲ་དང་བལ་གྱི། ཕ་རོལ་འཁྲུག་ཀུན་རབ་ཏུ་འཇོམས་མ། གཡས་བརྐྱང་གཡོན་བསྐུམ་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། རང་གི་འོད་ཀྱིས་བསོད་ནམས་སྒྲུབ་མ། ཕྱག་འཚལ་རབ་ཏུ་དཀའ་བ་སྤྱད་པའི། ཨོ་རྒྱན་གྱི་ཕྲེང་བ་འཕེལ་མ། ཞེས་པ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་གང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཅོ་ནེ་རི་ཡ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། ཐག་པར་ཤིན་ཏུ་རབ་གསལ་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བྱེད། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞིའི་ངོས་ལ་ལྕགས་ཀྱུ། དེ་སྐད་གནོད་བྱེད་ཞབས་ཀྱིས་བརྡུང་མ། ཅོ་ནེ་སྤྱན་གཟིགས་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམ་གཉིས་བརྒྱན་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། ངག་གི་བདེ་གཤེགས་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་ཀུན་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཅུ་པའི་སྔགས་ཀྱིས་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གིས་བརྣབ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་བསོད་ནམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གསུང་ཡིན་རྣམ་པའི། རི་དྭགས་མདའ་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་པད་ཀྱི་ཡི་གེས། བདུད་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་གཙུག་ན་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་སྐུལ་བྱེད་དགའ་བ་བརྗིད་ཀྱིས། རྩོད་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་ནི་བུ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རེ་མི་སེལ་མ། ཕྱག་འཚལ་དེ་ནི་བསོད་ནམས་བཀོད་པའི། ཞི་བའི་གདུགས་དང་དབྱངས་དང་ལྡན་མ། དུང་དང་རོ་ལངས་གནོད་སྦྱིན་ཚོགས་རྣམས། བཅོམ་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྐུལ་བ་དེ་དང་། ཕྱག་འཚལ་བ་ཉིད་21། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་གསུམ་མགོན་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེར་སྔོན་ཆུ་ནི་འབྱེད་ཀྱི། པདྨའི་ལྗགས་ནི་རྣམ་པར་བརྒྱན་མ། སྤྱན་མ་36་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་གཉིས་ཀྱིས། སྟོད་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་གསུམ་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་བཀོད་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མིག་ལ་བཟང་པོ། ལྷོ་ནག་ན་སོ་དབང་ཕྱུག་སྤྱོད་མ། འབྱུང་པོ་རི་ལ་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲ་དེ་ཁྲ་དང་བེ་ཅོན། ཕ་རོལ་སྤྲུལ་སྐུ་རབ་ཏུ་སྒྲུབ་མ། གཡས་བརྐྱང་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་ཀུན་འབྱུང་གསུམ་མཚོན་མཆོག་སྦྱིན། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། རང་གི་འོད་ཀྱིས་བསོད་ནམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ནོར་གྱི་ཕྲེང་བ་སྤེལ་མ། ཞེས་པ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱེ་དགུའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། ཐག་པར་ཤིན་ཏུ་རབ་གསལ་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བྱེད། དགྲ་ཡི་དཔུང་ནི་རྣམ་པར་སྒྲོལ་མ། ཕྱག་འཚལ་ས་གཞིའི་ངོས་ལ་ཕྱག་བགྱི། དེ་སྐད་ནུས་ཀྱི་ཞབས་ཀྱིས་བརྡུང་མ། ཁྲོ་གཉེར་ཅན་མཛད་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམ་གཉིས་བརྒྱན་མ། ཕྱག་འཚལ་བདེ་མ་དགེ་མ་ཞི་མ། ངག་གི་བདེ་གཤེགས་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་ཀུན་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་ངག་གིས་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ཕྱག་འཚལ་ཏུ་རེ་ཞབས་ནི་བརྡབས་པས། ཧཱུྃ་གིས་བརྣབ་པའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་གསུང་ཡིན་རྣམ་པའི། རི་དྭགས་མདའ་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་ཕལ་ཆེར་ཡི་གེས། བདུད་རྣམས་མ་ལུས་པར་ནི་སེལ་མ། ཕྱག་འཚལ་ལྷ་ཡི་གཙུག་ན་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་གུས་ཕྱག་དགའ་བ་བརྗིད་ཀྱིས། ཚུལ་དང་རྨི་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། སྤྱན་ནི་བུ་ལ་འོད་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རེ་མི་སེལ་མ། ཕྱག་འཚལ་དེ་ནི་བསོད་ནམས་བཀོད་པའི། ཞི་བའི་མཐུ་དང་དབྱངས་དང་ལྡན་མ། དུང་དང་རོ་ལངས་གནོད་སྦྱིན་ཚོགས་རྣམས། བཅོམ་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་ངག་གིས་བཀོད་པ་དེ་དང་། ཕྱག་འཚལ་བ་ཉིད་21། རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་སྟོན་གྱི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་གསུམ་མགོན་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་སེར་སྔོན་ཆུ་ནི་འབྱེད་ཀྱི། པདྨའི་ལྗགས་ནི་རྣམ་པར་བརྒྱན་མ། སྤྱན་མ་36་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་གཉིས་ཀྱིས། སྟོད་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་གསུམ་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་བཀོད་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མིག་ལ་བཟང་པོ། ལྷོ་ནག་ན་སོ་དབང་ཕྱུག་སྤྱོད་མ། འབྱུང་པོ་རི་ལ་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ཕྱག་འཚལ་ཁྲ་དེ་ཁྲ་དང་བེ་ཅོན། ཕ་རོལ་སྤྲུལ་སྐུ་རབ་ཏུ་སྒྲུབ་མ། གཡས་བརྐྱང་གཡོན་བསྐུམ་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་ནི་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་ཀུན་འབྱུང་གསུམ་མཚོན་མཆོག་སྦྱིན། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོ་བརྒྱན་པའི། རང་གི་འོད་ཀྱིས་བསོད་ནམས་འཁྲུག་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ནོར་གྱི་ཕྲེང་བ་སྤེལ་མ། ཞེས་པ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ཕྱག་འཚལ་ས་གཞི་སྐྱེ་དགུའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་ཟླ་བའི་དུམ་བུ་ཅན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། ཐག་པར་ཤིན་ཏུ་རབ་གསལ་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བྱེད། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་ ས་གཞིའི་ངོས་ལ་ལྕགས་ཀྱུ། དེ་བཞིན་སྣོད་ཀྱི་ཞབས་ཀྱིས་བརྡུངས་མ། སྤྲོས་ནས་མཁྱེན་བརྩེ་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམ་གཉིས་འགེམས་མ། ལྕགས་སྲེག་བདེ་མ་དགེ་མ་ཞན་མ། སྔགས་མཁན་བདེ་གཤེགས་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ལྕགས་སྲེག་ཀུན་ནས་ཀུན་རབ་དགའ་བའི། སྒྲ་ཡིས་ལྷུན་གཉིས་རབ་ཏུ་འགེམས་མ། ཡི་གེ་10་པའི་སྔགས་ཀྱིས་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ལྕགས་སྲེག་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ལྕགས་སྲེག་ལྷ་ཡི་གསུང་ཡིན་རྣམ་པའི། རི་དྭགས་མདའ་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་དཔལ་གྱི་ཡི་གེས། དུག་རྣམས་མ་ལུས་པར་ནི་སེལ་མ། ལྕགས་སྲེག་ལྷ་ཡི་གཟུགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་སྐུལ་བྱེད་དགའ་བ་གཅིག་གིས། ཚུལ་དང་རྨི་ལམ་ངན་པ་སེལ་མ། ལྕགས་སྲེག་ཉི་མ་ཟླ་བ་རྒྱས་པའི། ལྕེ་ནི་བུ་ལ་ཧཱུྃ་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རེ་མི་སེལ་མ། ལྕགས་སྲེག་འདི་ནི་བསོད་ནམས་བསྐུལ་བས། ཞི་བའི་མཐུ་དང་དབྱངས་དང་ལྡན་མ། དུག་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྐུལ་བ་འདི་དང་། ཕྱག་འཚལ་བ་ཉིད་21། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གཅིག་གེ་སར་བྱེ་བ་ལྷན་ནི་འབྱུང་མ། ལྕགས་སྲེག་སྟོན་གྱི་ཟླ་བ་ཀུན་ཏུ། གང་བ་བརྒྱ་ནི་གཟིགས་པའི་ཞལ་མ། སྐར་མ་སྟོང་ཕྲག་བསམ་ཀུན་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ལྕགས་སྲེག་སེང་གེ་མཆུ་ནི་འབྱེད་བྱེད། པདྨའི་ཕྱག་གཉིས་རྣམ་པར་བརྒྱན་མ། སྤྱན་མ་36་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ལྕགས་སྲེག་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ། ལྕགས་སྲེག་ཏུཏྟཱ་ར་ཧཱུྃ་ཉིད་ཀྱིས། དུག་དང་ཆུ་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ལྕགས་སྲེག་བརྒྱ་བྱིན་མི་ལ་བཟང་པོ། ལྷ་ལྔ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟོད་མ། ལྕགས་སྲེག་ཁྲག་འཐུང་ལྕགས་དང་བེ་ཅོན། ཕ་རོལ་འཁྲུག་ཀུན་རབ་ཏུ་སྒྲོལ་མ། གཡས་བརྐྱང་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ལྕགས་སྲེག་ཏུ་རེ་འཇིགས་པ་ཆེན་མོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཞལ་གཉིས་ཁྲོ་གཉེར་ལྡན་མཛད། དགྲ་བོ་ཐམས་ཅད་མ་ལུས་གསོད་མ། ལྕགས་སྲེག་ཁུ་བྱུག་སུམ་རྩེན་མཆོག་གི། སོར་མོ་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི། ཧྲཱིཿ་གི་འོད་ཀྱིས་བསོད་ནམས་འཁྲུག་མ། ལྕགས་སྲེག་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་ནོར་གྱི་ཕྲེང་བ་སྤེལ་མ། ཞེས་པ་རབ་བྱེད་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ལྕགས་སྲེག་ས་གཞི་ཀུན་གྱི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་པ་ཉིད་མ། སྤྲོ་ནས་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ལྕགས་སྲེག་ཟླ་བའི་དུམ་བུ་ཅན། འགེམས་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས། ཐག་པར་ཤིན་ཏུ་རབ་གསལ་མ། ལྕགས་སྲེག་བསྐལ་པ་ཐ་མའི་མེ་ལྟར། འབར་བའི་ཕྲེང་བའི་དབུས་ན་གནས་མ། གཡས་བརྐྱང་གཡོན་བསྐུམ་ཀུན་ནས་བསྐོར་བྱེད། དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ལྕགས་སྲེག་ས་གཞིའི་ངོས་ལ་ལྕགས་ཀྱུ། དེ་བཞིན་སྣོད་ཀྱི་ཞབས་ཀྱིས་བརྡུངས་མ། སྤྲོ་ནས་མཁྱེན་བརྩེ་ཡི་གེ་ཧཱུྃ་གིས། རིམ་པ་བདུན་པོ་རྣམ་གཉིས་འགེམས་མ། ལྕགས་སྲེག་བདེ་མ་དགེ་མ་ཞན་མ། སྔགས་མཁན་བདེ་གཤེགས་སྤྱོད་ཡུལ་ཉིད་མ། སྭཱ་ཧཱ་ཧཱུྃ་དང་དབྱངས་དང་ལྡན་པས། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ལྕགས་སྲེག་ཀུན་ནས་ཀུན་རབ་དགའ་བའི། སྒྲ་ཡིས་ལྷུན་གཉིས་རབ་ཏུ་འགེམས་མ། ཡི་གེ་10་པའི་སྔགས་ཀྱིས་བསྐུལ་བས། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། ལྕགས་སྲེག་ཏུ་རེའི་ཞབས་ནི་བརྡབས་པས། ཧཱུྃ་གིས་ནག་པོའི་ས་བོན་ཉིད་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ལྕགས་སྲེག་ལྷ་ཡི་གསུང་ཡིན་རྣམ་པའི། རི་དྭགས་མདའ་ཅན་ཕྱག་ན་བསྣམས་མ། ཏཱ་ར་གཉིས་བརྗོད་དཔལ་གྱི་ཡི་གེས། དུག་རྣམས་མ་ལུས་པར་ནི་སེལ་མ། ལྕགས་སྲེག་ལྷ་ཡི་གཟུགས་རྣམས་རྒྱལ་པོ། ལྷ་དང་མིའམ་ཅི་ཡིས་བསྟེན་མ། ཀུན་ནས་སྐུལ་བྱེད་དགའ་བ་གཅིག་གིས། ཚུལ་དང་རྨི་ལམ་ངན་པ་སེལ་མ། ལྕགས་སྲེག་ཉི་མ་ཟླ་བ་རྒྱས་པའི། ལྕེ་ནི་བུ་ལ་ཧཱུྃ་རབ་གསལ་མ། ཧ་ར་གཉིས་བརྗོད་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོ་རེ་མི་སེལ་མ། ལྕགས་སྲེག་འདི་ནི་བསོད་ནམས་བསྐུལ་བས། ཞི་བའི་མཐུ་དང་དབྱངས་དང་ལྡན་མ། དུག་དང་རོ་ལངས་གནོད་སྦྱིན་ཚོགས་རྣམས། འཇོམས་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྐུལ་བ་འདི་དང་། ཕྱག་འཚལ་བ་ཉིད་21།